ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ང་ལས་ཀ་བཟང་པོ་ཅིག་བྱེད་ག་སླེབས་རོ། དེ་ཡང་ད་ལྟ་ང་རང་ཚོའི་གི་ཅོན་ཏ་ར་ནང་ལ་ཡོད་པའི་ཨ་ནི་རྒན་གསོ་ཁང་ལ་འདུག་སེ་སླེབས་བྱས་ཡོད་རོ། ད་རྒན་གསོ་ཁང་འདི་ཧང་སང་ཡ་གི་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་རྒན་གསོ་ཁང་གསར་པ་གསར་རྐྱང་ཅིག་བརྒྱབ་ཤག་རོ། སྔས་མ་ང་འདི་ལ་ཚར་མང་པོ་སླེབས་ཚར་ཡིན། ད་ངའི་མི་དེ་ཚོ་གིས་ད་ཁ་ལག་བཏང་ཡ་ལ་སོགས་པ་དང་ཨ་ནི་རྒན་གོག་ལ་ཅིག་ཞབས་ཕྱི་གི་ཆེད་དུ་འདུག་སེ་མང་པོ་སླེབས་ཚར་ར། ད་ད་ལན་རྒྱུན་རིང་པོ་ཅིག་སླེབས་ཀྱི་ཡོད་རོ། སོང་ཙང་ད་ད་རིང་སླེབས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟ་ཁེ་ན་ཌ་ཝན་ཁོ་ཝར་ལ་ཡིན་དོ། ད་ལྟ་འདི་ཁེ་ན་ཌ་ཝན་ཁོ་ཝར་ལ་བཞུགས་པའི་ད་ལྟ་ཚེ་རིང་དབང་ཕྱུག་གི་སྐྱེ་དམན་ལ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད་རེད། ཨ་ནི་ཁ་སང་ད་ལྟ་ཁོ་རང་གི་སྐྱེ་དམན་གྱི་མིང་ལ་པད་མ་ཆོས་སྒྲོན་རེད་ཤག་སྤྱི་ཟླ་8པའི་གི་ཚེས་15ལ་སྐྱེས་སྐར་རེད་ཤག་རོ། ཡིན་ནའི་ལས་ད་ང་ཚོ་ཡར་མར་ལས་ཀ་བྱས་ནས་ཁ་སང་དེ་ཞིག་དེ་ལས་ཅིག་དུས་ཚོད་ཏག་ཏག་ཅིག་སྟོན་ཐུབ་མ་སོང་རོ། ཨ་ནི་ད་དེ་རིང་དེ་འདུག་སེ་སླེབས་བཞག་ཡོད། ཁ་སང་ནས་སྐད་ཆ་བཤད་བཞག་ཡོད་རོ། ཁ་སང་འདུག་སེ་ཁོ་རང་ཚོ་ལ་ཁ་ལག་བཏང་མཁན་མང་པོ་འདུག་འདུག་སེ་བྱས་ནས་ཨ་ནི་བང་སྒྲིག་བཞིན་ད་རིང་དུས་ཚོད་དེ་སླེབས་བཞག་རོ། སོང་ཙང་དང་པོ་དེ་ལ་ཨ་ནི་པད་མ་ཆོས་སྒྲོན་འདུག་སེ་ལྟ་གི་ཡོད་པ་ཡིན་ན། Happy birthday། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་རོ། ཨ་ནི་སྤྱིར་བཏང་ད་ང་ཚོ་འདུག་སེ་བྱས་ནས་སྐྱེས་སྐར་བཏང་གི་ཡོད་རེད། བར་ཐི་ཌེ་ད་ཐུགས་སྤྲོ་བཏང་གི་ཡོད་རེད། ཡིན་ནའི་ལས་དེ་འདྲའི་འདྲ་བོ་ཅིག་དངོས་གནས་རྒན་གོག་ད་ལྟ་ཅིག་གི་བུ་བུ་མོ་མེད་སྐྱོ་རོ། འདུག་སེ་གཅིག་པོ་ལྷག་བསྡད་སྐྱོ། བོད་གཞུང་གི་འོག་ལ་ད་ལྟ་ལྟ་སྐྱོང་འོག་ལ་ཡོད་སྐྱོ་དེ་ཚོ་ཁོ་རང་ཚོ་ལ་དམིགས་བསལ་གྱི་ད་ཁ་ལག་རོ་དེ་འདྲས་བཏང་། ཨ་ནི་ཚང་མ་ལ་སྒོར་མོ་500་500བྱས་རྩམ་པ་ཀི་ལོ་1་1་འདུག་བྱས་ནས་ཁོ་རང་ཚོ་གི་སྤྲད་རོགས་བྱས་ལབ་པ་ནང་བཞིན་གྱི་འདུག་བྱས་ནས་དེ་སླེབས་བསྡད་ཡོད་རོ། ཨ་ནི་དེ་ལ་ད་ལྟ་སྦྱིན་བདག་འདི་ངས་ཞུ་བ་ནང་བཞིན་པད་མ་ཆོས་སྒྲོན། Happy birthday རོ། སར་པ་རའི་ཛི་རེད། ད་ཁྱེད་རང་ཁྱོ་ག་གི་དངོས་གནས་ཁྱོད་ལ་སེམས་པ་གཏིང་ནས་བརྩེ་བ་ལ་དཔེ་མང་པོ་ཡོད་རོ། སྐྱེ་དམན་ཁ་ཤས་ལ་ཡང་ཅིག་གི་སྐྱེས་སྐར་སྐབས་སུ་རྔན་པ་ཡང་ཡག་པོ་དེ་འདྲ་སྤྲད་ན་ཡང་ཅིག་གི་ད་རྔན་པ་ད་ནམ་རྒྱུན་སྤྲད་བསྡད་ཀྱི་ཡོད་རོ། ད་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་རོ། ཨ་ནི་ཅིག་རྒན་གོག་ལ་འདུག་བྱས་ནས་ཁ་ལག་བཏང་ཡ་ད་ཅིག་ཞབས་ཕྱི་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་དངོས་གནས་པད་མ་ཆོས་སྒྲོན་ལགས་ཁྱེད་རང་གི་ཁྱོ་ག་དངོས་གནས་ཁྱོད་རང་བསོད་ནམས་ཆེན་པོ་རེད་འདུག་ད། ལགས་སོ། ཨ་ནི་Happy birthday། ཨ་ནི་ད་ལྟ་དེ་ང་ཚོ་དེ་ལ་ད་ལྟ་ཞོགས་ཀའི་ཉིན་གུང་དགོང་དག་དམིགས་བསལ་གྱི་ཁ་ལག་ཆགས་འགྲོ་གི་རེད་རོ། མཉམ་དུ་ཨ་ནི་ཤིང་ཏོག་དང་འདི་ཆ་ཚང་ཅིག་ཚུད་བསྡད་ཀྱི་ཡོད་རོ། ཨ་ནི་རྒན་གོག་རེ་རེ་ལ་རྒན་གོག་རེ་རེ་དང་མཉམ་དུ་ལས་ཀ་བྱེད་མཁན་ཁྱོན་བསྡོམས་མི་25ཅིག་ཡོད་རེད། ཨ་ནི་དེ་ལ་སྒོར་མོ་500་500བྱས། ཨ་ནི་རྒན་གོག་ཚང་མ་ལ་རྩམ་པ་རེ་རེ་འདུག་བྱས་སྤྲད་རོ། ད་ག་རང་རེད་རོ། མཉམ་དུ་དེ་རིང་ངེད་ཀྱི་རྒན་གོག་དེ་ཚོ་ཡང་དེ་སྐྱིད་པོ་ཆགས་སོང་། ང་རང་ལ་སི་ཀིལ་ག་རེ་ཡོད་པ་དེ་ངས་སྟོན་དགོས་བསམ་སོང་རོ། ད་ད་ལྟ་ལབ་ཀྱི་མེད་རོ། ང་དང་ད་ལྟ་རིག་འཛིན་སླེབས་ཤག་ཡོད་རོ། རིག་འཛིན་སླེབས་ཡོད་རོ། རིག་འཛིན་གྱིས་གཞས་གཅིག་གཉིས་ཤིག་བཏང་གི་རེད་རོ། ཨ་ནི་ང་རང་ངོས་ནས་རྒན་གོག་དེ་ཚོ་ལ་ད་ཆ་དེ་རྗེས་ད་ར་ཧ་གོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རོ། ད་ལྟ་འདུག་བྱས་ནས་མར་འགྲོ་ཡ་བྱས། ད་ལྟ་དང་པོ་ཁོང་ཚོ་ཁ་ལག་བཏང་ཡ་རེད་དོ། ཁ་ལག་བཏང་བྱས་ནས་དེའི་རྗེས་ནས་ཨ་ནི་ད་ལྟ་མཛད་རིམ་དེ་འདུག་བྱས་ནས་འགོ་ཚུགས་ཡ་བྱས་རོ། མཉམ་དུ་ད་ལྟ་ཁ་ལག་བཏང་ཚར་བའི་རྗེས་ལ་ངས་རྒན་གསོ་ཁང་འདི་གི་ནང་ལོགས་ལ་ད་མཐུན་རྐྱེན་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་ལ་ཡང་ཁྱུག་ཅིག་སྟོན་དགོས་བསམ་སོང་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རྣམ་པ་ཚོ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཞལ་ལག་མཉེས་པོ་གནང་གོ། ཨོ་ཡ། ད་དེ་ང་ཚོ་ཁོ་རང་ཚོ་དེ་རིང་གི་ཁ་ལག་འདི་ཅིག་སྟོན་དགོས་བསམ་སོང་། སི་པེ་ཤལ་རེད། ད་དེ་རིང་ཁ་ལག་འདི་འབྲས་བྱས། བཱ་སི་མ་ཏི། ཨོ་འབྲས་ཡག་ག་འདི་རེད་དོ། ཝའོ། ཨ་ལུ་ཕིང་ཤ། ཨ་ལུ་ཕིང་ཤ། ཨ་ནི་འདི་ཤ་མེད་ལ་རེད་ཤག་ཨ་ཆ། སྐྱུར་ཟས་མོག་མོག་ཝའོ། ཨེ་ཤིང་ཏོག་ཟེར་ད་སྐྱུར་ཟས་མོག་མོག་ཟེར་འདུག་ར། ཨ་ནི་ཞོ་སེ་བེ་རེད་རོ། ད་ག་རང་རེད་རོ། ལགས་སོ། ཨོ་ཁེ། ད་ད་ལྟ་ཁོ་རང་ཚོ་ཁ་ལག་བཏང་ཡ་རེད་ཤག་རོ། ཤ་མེད། བཀྲ་ཤིས་བདེ་ལེགས། ཨ་ལས་རིན་དུ་ཚོ་ནམ་རྒྱུན་ཨ་འདྲ་བླུག་གོ་རེད་ཁོ་ཚོ། ཨ་ལས། ད་ད། ཨོ་ཤ་མེད་ལ་ཤ་མེད་སྐྱུར་རྫས་མོག་མོག་རེད་ཤག་ལགས་སོ། མིག་སི་ར། ཨོ་ཁེ། ད་དེ་རྣམ་པ་ཚོ་རྒན་གོག་ཚང་མ་ལ་ཞལ་ལག་ འདུག་སེ་བསྡད་བཞག་རེད་མི་ཚང་མ། ཨོ་ཨ་ལུ་ཕིང་ཤ་ཞིམ་མདོག་ཞོ་སེ་འདུག་ཝའོ། ཡ་ཡ། ཁ་ལག་ཡག་པོ་ཟ། འདི་བོལ་འདི་སྔས་མ་ང་ཚོ་ཉོས་ར་ཚ་བོ་ཆགས་མེད་ཡག་པོ་འདུག་ཨ། འདི་ང་ཚོ་ལྔ་ཡིན་པ་འདྲ་ཡིན། འདི་ཡང་རིན་དུ་ཅིག་ཁོ་རང་གིས་ད་ལྟ་རི་ཀོ་མེན་བྱེད་ཀྱི་རེད་ད། བོལ་འདི་སྔས་མ་སྦྱིན་བདག་ཅིག་གིས་ཉོས་ཀྱི་རེད། དཔེ་ཡག་པོ་འདུག་སའིཛ་བི་ནི་ཡག་པོ་འདུག་ཨ། ཨ་ནི་ཚ་བོ་མ་ཆགས་ཡ་བྱས་རོ། གཞན་པ་ཡང་ལག་པ་ཚིག་ས་རོ་རྒྱང་པོ་འདུག་དཔེ་ཡག་པོ་འདུག་བོལ་འདི། ག་ཚོད་ཚ་བོ་བླུགས་ཤེས་ན་ཚིག་ཡ་ཡོད་མ། འོང་དེ་ལས། ཨ་མ། ད་དེ། ངས་བྱས་རིན་དུ་ཅིག་གིས་ད་རྒན་གོག་རེ་རེ་སོ་སོ་ལེན་མ་དགོས་པ་བྱས། ཨ་ནི་ཁོ་རང་གིས་ད་ལྟ་རེས་སྐྱེལ་གྱི་འདུག་ཨ། དཔེ་ཡག་པོ་རོ། ད་རིང་གི་ང་ཚོ་གི་ main chief of operator རིན་འཛིན་ལགས། རིན་འཛིན་ལགས། ད་ད་ལྟ་གཞས་གཅིག་བཏང་ཡ་རེད་ད། རྒན་གོག་འདི་ཚོའི་ཆེད་དུ། གཞས་གཅིག་སོབ་སོབ་བྱེད། ད་ལྟ་མའིག་འདི་རེ་ཌི་ཆགས་ཚར་རེད་རོ། མའིག་འགྲོ་རེད། སེ་བཞིན་པས། མའིག་འདི་ད་ལྟ་ང་ཚོ་དེ་གྲ་སྒྲིག་བྱེད་ཚར་བ། ཨ་ནི། ཧ་ལོ་ཧ་ལོ་ཧ་ལོ། Check check check. རིན་འཛིན་ལགས། གཞས་བཏང་། གཞས་ག་རེ་བཏང་། བློ་ཕུང་ལ། मेरा दिल भी कितना पागल है, ये प्यार तुमसे करता है, पर सामने जब तुम आते हो, पर सामने जब तुम आते हो, कुछ भी कहने से डर। केवल डर। ཨོ་ཁེ། ད་དེ་ཁ་ལག་ཞིམ་མདོག་འདུག་ད། ད་དེ་མཆོད་པ་ཕུལ་དུ་ཤག་ཁ་ལག་ག་འདྲ་འདུག་ཞིམ་པོ་འདུག་ཨེ། ཙེ་ཏ། ཙེ་ཏ། ཞལ་ལག་གཉིས་པོ་གནང་དགོས་ལོ་ཚང་མ་ལོ། ཨོ་ཡ། ཨོ་ཡ་ཤ་མེད་རེད་བ། ཤ་མེད་གཅིག་གཉིས། ཤ་མེད་གཉིས་གསུམ། ཨ་ལས། ཞལ་ལག་ཡག་པོ་མཆོད་ཨ། ཨོ་ཡ། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཆ་ཚང་ལ་ཞོགས་པ་ཚོགས་འཚོགས་པའི་སྐབས་སུ་གསལ་བཤད་བྱས་པ་གཞིར་བཟུང་ད་ལྟ་བསྐྱར་དུ་གསལ་བཤད་བྱེད་ཀྱི་ཡིན། རྣམ་པ་ཚོ་ཞལ་ལག་ཞིམ་པོ་མཆོད་མཁན་མཆོད་མཁན་ཨམ་ཅོག་ཡག་པོ་གསན་རོགས་གནང་ཞུ་ཡ་ཡིན་ལོ། ད་རིང་ཉིན་མོ་ཞོགས་པ་ནས་བྱས་ཉིན་གུང་བར་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན། ད་རིང་དམིགས་བསལ་བྱེད་མཁན་གྱི་མཚན་ལ་ཕྱི་རྒྱལ་ལུང་པ་ཁེ་ན་ཌ་གི་ས་གནས་ཝན་ཁོ་ཝར་ལ་བཞུགས་ཡོད་པའི་ཇོ་ཚེ་རིང་དབང་ཕྱུག་ལགས་ཀྱི་ནང་མི་རེད་ལོ། ཁོང་ནང་མི་གི་བཟའ་ཟླ་ཨ་ཅག་པད་མ་ཆོས་སྒྲོན་ལགས་ཀྱི་སྐྱེས་སྐར་ལ་བརྟེན་ནས་ང་ཚོ་རྒས་གསོ་ཁང་ལ་འདུག་སྐྱེས་སྐར་བཏང་གནང་རོགས་གནང་ཞུ་གི་འདུག་ལོ། དེ་ག་ནང་བཞིན་ཨ་ཅག་པད་མ་ཆོས་སྒྲོན་ལགས་ཀྱི་སྐྱེས་སྐར་ལ་ང་ཚོ་ཚོགས་འཚོགས་པའི་སྐབས་སུ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་གསུང་གི་འདུག་ལོ། དེ་ག་ནང་བཞིན་མོ་རང་གི་སྐྱེས་སྐར་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། ཨ་ནི་རྣམ་པ་ཚོ་ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ག་འདྲས་བྱུང་སོང་། ཡ་ཡ། ལགས་སོ། ཨ་ནི་མཐའ་མ་དེ་ལ་ ཨ་ཅག་ལགས་ཀྱི་ཨ་ཅག་པད་མ་ཆོས་སྒྲོན་ལགས་ཀྱི་སྐྱེས་སྐར་ལ་ཅོ་ཚེ་རིང་དབང་ཕྱུག་ལགས་ཀྱི་སྐྱེས་སྐར་གྱི་དགའ་བསུ་ལ་བརྟེན་ནས་རྣམ་པ་ཚོ་ལ་ལས་བྱེད་དང་མི་རབས་རྒན་པ་རྣམ་པ་ཚོ་ཆ་ཚང་ལ་རྔན་པ་ཟ་ཡ་སྒོར་500 500་ཕུལ་རོགས་བྱེད། དེ་ག་ནང་བཞིན་རྩམ་པ་ཀི་ལོ་རེ་རེ་ཕུལ་རོགས་བྱེད་ཞུ་གི་འདུག་ལོ། ཨོ་ལགས་སོ། ལགས་སོ། ཨ་ནི་ང་ཚོ་ཚང་མའི་ངོས་ནས་ཨ་ཅག་པད་མ་ཆོས་སྒྲོན་ལགས་ཀྱི་སྐྱེས་སྐར་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། དེ་ག་ནང་བཞིན། དེ་ག་ནང་བཞིན་ཅོ་ཚེ་རིང་དབང་ཕྱུག་ལགས་ཀྱི་ནང་མི་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ཨ་ནི་རྣམ་པ་ཚོ་ཆ་ཚང་ལ་ཐུགས་རྗེ་གནང་། ཞལ་ལག་མཆོད་ལོ། ཨོ་ཡ། ད་ལྟ་ཉུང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 ་བླུགས་ཡོད། རྣམ་པ་ཚོ་ཡང་རྫོགས་གེ་རྫོགས་གེ་ཚ་བོ་ཚ་བོ་བླུག་གེ་བླུག་གེ་བྱེད་དགོས་ལོ། ཨ་ཅོ་ཨ་ཅོ། ཨོ་ཡ། ལགས་སོ། ཨ་བོ། ཡ། ཨོ་ཡ། ནད་པ་ཁ་ལག་ཞལ་ལག་ཡག་པོ་མཆོད། སེམས་པ་སྐྱིད་པོ་བྱེད་ལོ། ཁ་ལག་སྤྲད་དེ་གོ་རོ། མ་ཎི་དེ་ཚོ་ཡག་པོ་བསགས། བན་ཚ་ཡག་པོ་བསགས་འོ་ད་ལོ། ཨོ་ཡ། མ་ཎི་ཡག་པོ་བསགས། བན་ཚ་ཡག་པོ་བསགས་རོ། ད་ག་རང་རེད་ང་ཚོ། ལགས་སོ། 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 ཚང་མ་ཚང་མ། ཨོ་ལགས་སོ། ཁོང་ཚོ་ད་བཤད་མ་ཁྲིད་ཡོང་མི་འདུག་ངའི་ལག་པར་བཞག་བཞག་ན་ཡང་ཁོ་རང་ཚོ་ཅིག་མཚམས་མཚམས་ཁོ་རང་འདྲ་ཟེར་བ་འདྲ་བོ་འདུག་པ། སུ་འདྲ། ད་དེ་ངའི་ལག་པར་སྤྲད་བཞག་ན་འགྲིག་གི་རེད། ཡ་ཡ། ཁོ་ཁ་ལག་སྤྲད་རོགས་བྱེད་དེ་ལོ། དེ་ནང་བཞིན་ནད་པ་གཅིག་ཡང་ཐོག་ཁ་ལ་ཡོད། འོ་འདི་ནས་ཁྱོད་འདི་སྤྲད་བཞིན་འདུག་ར། ཨ་ནི་འདི་ཁྱོད་རང་རེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་གཞན་པ་སུ་ཡོད་རེད། གསུམ་ཡོད་རོ། ཡ། ཨོ་ཡ། བའི། ཨོ་ལགས་སོ། དེ་སོ་ང་ཚོ་ཅིག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཞལ་ལག་མཉེས་པོ་གནང་རོགས་བྱེད་རོ། ཨ་ནི་མཉམ་དུ་མ་ཎི་དང་བན་ཚ་དེ་ཚོ་ཡག་པོ་བསགས་ལོ། སེམས་པ་སྐྱིད་པོ་བྱས་བསྡད་རོ། ང་ཚོ་དེ་མཐུན་རྐྱེན་དཔེ་ཡག་པོ་འདུག་ཨ། དངོས་གནས་ཁང་པ་གསར་པ་བོད་གཞུང་བཀའ་དྲིན་ཆེན་པོ་རོ། ཨ་ནི་མཐུན་རྐྱེན་ཡག་ཐག་ཆོད་འདུག་ཨ། ཚང་མ་མ་ཎི་བསགས་ལྷོད་ལྷོད་བྱས་ནས། ཏིས་ཏིས་ཡང་གོམ་པ་འདྲ་བོ་རྒྱག་ཐུབ་ན་ཡག་པོ་རེད། ད་མང་ཆེ་ད་ད་ལྟ་ཐང་ཐག་ཆོད་འདུག་ཨ། གོམ་པ་འདྲ་བོ་རྒྱག་ཉི་མ་གཅིག་ལ་ཡང་བསྡད་ཉལ་མ་བདེ་བ་བྱས་གོམ་པ་རྒྱག་ཕར་ཚུར་འགྲོ་རོ། ཨ་ནི་མ་ཎི་ཡག་པོ་འདོན། བན་ཚ་ཡག་པོ་བསགས་རོ། ང་ཚོ་སྐྱེ་བ་ཕྱི་མ་སྐྱེ་འགྲོ་ཡ་དེ་ད་ག་རང་རོ། གཙོ་བོ་སེམས་པ་སྐྱིད་པོ་ཞིག་བསྡད་རེད་ད། རོ། སེམས་པ་ག་ཚོད་ཀྱིས་སྐྱིད་པ་ཡོད་ནའི་ནད་ན་ཚ་ཉུང་ང་ཡོང་གི་རེད། ཨ་ནི་སྐུ་མདུན་དུ་རོ། ལགས་ལགས། ཨོ་ཨ་འདི་གོང་ས་མཆོག་ཡོད་རོ། ང་ཚོ་རྩ་བའི་བླ་མ་ཁོང་དྲན་བྱས་ནས་ཨ་ནི་ཅིག་སྨོན་ལམ་རྒྱག་ཡ་ལ་སོགས་པ་དག་ཅིག་ཡོད་རོ། ཨ་ནི་ཨོ་སེམས་པ་གཙོ་བོ་འདི་སེམས་པ་རེད་ད། སེམས་པ་སྐྱིད་པོ་ཞིག་བསྡད་ལོ། ཨོ་ཡ། ཨ་ནི་དམིགས་བསལ་གྱི་ད་རིང་འདི་སྦྱིན་བདག་ཡོད་རོ། སྦྱིན་བདག་ད་ལྟ་ཚེ་རིང་དབང་ཕྱུག་གི་སྐྱེ་དམན། ད་ལྟ་སྤྱིར་བཏང་འགྲེལ་བཤད་རྒྱག་ཚར་སོང་རོ། ཨ་ནི་ཁོ་རང་གི་སྐྱེ་དམན་པད་མ་ཆོས་སྒྲོན་རོ། སྐྱེས་སྐར་རོ། ཨ་ནི་འོ་འདི་ཆེད་དུ་དམིགས་བསལ་གྱི་འདུག་བཏང་སོང་རོ། ལགས་སོ། དེ་དེ། ཡ་ཡ། ཨོ་ཡ། ཀུ་ཨེག་ཨེག་དེ། Okay, Rizla, thank you. དཀར་ས། ཨོ་རྩམ་པ་འདི་སྤྲད། རྩམ་པ་སྤྲད་ཤག་རྩམ་པ་ཀི་ལོ་1་1་ཡོད་རེད་ལོ། རྩམ་པ་འདི་ཁ་སང་རང་བཟོས་སོས་པ་སོས་རྐྱང་རེད་ལོ། ཕི་རེ་ཤི་ཚ་བོ་ཚ་བོ། ཨོ་རྩམ་པ། ཨོ་ཁེ། ད་ད་ལྟ་དཔེ་ཡག་པོ་བྱུང་སོང་རོ། ལགས་སོ། ཐུགས་རྗེ་ཆེ། ཞལ་ལག་ཡག་པོ་མཆོད་ལོ། ཨོ་སེམས་པ་སྐྱིད་པོ་བྱས་བསྡད། ཨོ་ཡ། ཨ་ནི་ད་ད་ལྟ་དེ་མཉམ་དུ་རིག་འཛིན་གྱིས་ད་རྒན་གོག་དེ་ཚོ་སེམས་པ་སྐྱིད་པོ་ཆགས་ཡ་ཆེད་དུ་ལ་ཨ་ནི་གཞས་ཅིག་བཏང་ཡ་རོ། ཁོ་རང་གིས་གཞས་ཅིག་བཏང་ཡ་བྱས། མཉམ་དུ་ང་རང་སྐད་ལ་ཞུ་ཐབས་མེད་ད་རོ། གླིང་བུ་ཅིག་བཏང་དགོས་བསམ། ཚང་མ་ཡང་སེམས་པ་སྐྱིད་པོ་དགའ་པོ་ཆགས་ཡ་ཆེད་དུ་རིག་འཛིན་ལགས་ཀྱིས་གཞས་ཅིག་བཏང་ཡ་རེད་ཤག་ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ། རྣམ་པ་ཚོ་ཞལ་ལག་མཆོད་ཀྱིན་མཆོད་ཀྱིན་བསྡད། ད་ད་ལྟ་ང་ཚོ་དེ་གཞས་པ་གྲགས་ཅན་ཞིག་འདུག་ཟེར་སྐད་བཏང་བཞག་ཡོད་རེད་བ། ད་ཁོ་རང་རྦད་ཁོ་ར་ད་རི་མང་པོ་བརྒལ། ལ་མང་པོ་བརྒལ་ནས་སླེབས་ཀྱི་ཡོད་རེད། ད་ཁོ་རང་དེ་འོ་དེ་གཞས་བཏང་ཡ་རྣམ་པ་ཚོ་ཆེད་དུ་རེད་བ། དེ་རིང་སེམས་པ་སྐྱིད་པོ་ཆགས་ཡ་ཆེད་དུ་རེད་བ། སེམས་པ་སྐྱིད་པོ་ནམ་རྒྱུན་དུ་ཡོད་རེད། ད་ད་རིང་དམིགས་བསལ་གྱི་སྐྱིད་པོ་ཆགས་ཡ་ཆེད་དུ་ལ་ཨ་ནི་གཞས་ད་ལྟ་རྒྱ་གར་གྱི་གཞས་སྐད་གྲགས་གཞས་པ་སྐད་གྲགས་ཆེན་པོ་མིང་དེ་ཤེས་ཀྱི་ཡོད་ག་རེ། ཀི་ཤོར་ཀུ་མར། ཀི་ཤོར་ཀུ་མར་ཧ་གོ་ཡོད། བཙན་པ་ལ་ཡིན་ལོ། འོ་ད་ད་ལྟ་གཞས་པ་ཁོ་རང་སྙིང་རྗེ། ད་ནམ་རྒྱུན་དུ་གཞས་བཏང་མཁན་དང་གཞས་ག་བ་ག་ས་ལ་ཅིག་བཏང་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ད་ལྟ་དམིགས་བསལ་གྱི་ད་ཅིག་གི་དེ་ལ་རྒན་གོག་མི་རབས་རྒན་པ་ཁྱོད་རང་ཚོ་གི་ཆེད་དུ་ལ་སེམས་པ་སྐྱིད་པོ་ཡོང་ཡ་གི་ཆེད་དུ་ལ་ཨ་ནི་གཞས་བཏང་གི་ཡིན་ལབ་སོང་རོ། ཨ་ནི་ངེད་ཀྱི་འདི་མའིག་འདི་ད་ལྟ་གཞས་པ་ལ་འདུག་བཞིན་སྤྲད་ཡིན་ལགས་སོ། ཧ་ལོ། རྣམ་པ་གང་ག་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལོ་ཚང་མ་ལ་ད་དེ་རིང་ཨ་ལོ་ཀུན་ཁྱབ་ཟེར་བསྡད་དོ། ཞིམ་པོ་འདུག་ད་ཡིན་ནི་སོ་ཀོམ་པོ་ཀོམ་པོ་ཞིག་ལ་ཁྱེར་བ་ཁ་ལག་གི་མཉམ་དུ་ཡང་དེ་རོ་གཞས། ཊི་ཀེ་ཊི་ཕི་རི་འདུག་ལོ། ཕི་རི་ཊི་ཀེ་ཊི། ཕི་རི་ཊི་མོ། ད་འདི་ད་པོ་ལགས་དང་རྨོ་ལགས་ལྷན་རྒྱས་གང་ལོ། ཁ་ཚོ་གཞོན་གཞོན་ག་དུས་ཡོད་དེ་ཡོད་རོ་ཡང་ཁ་ཚོ་ལ་ཡང་སོ་སོ་དགའ་རོགས་དགའ་རོགས་ཡོད་རོ་དགའ་རོགས། སོ་སོ། ཡ་དང་པོ་ངེད་ལ་དེ་སྐད་གོ་འདུག་བ། ད་གཞས་བཏང་ཡ་བཏང་ཚར་སོང་ཨ། ད་ངས་འདི་ནས་གཅིག་སྟོན་གྱི་རེད། ད་རྣམ་པ་ཚོ་ག་རེ་ཡོད་འགྲོ་འདུག་འདི་ནང་ལོགས། སུ་ག་རེ་ཡོད་འགྲོ་འདུག་འདི་ནང་ག་རེ་ཡོད་འགྲོ་འདུག་ད་ཚོད་དཔག་བྱེད། ད་ཚོད་དཔག་ག་རེ་ཡོད་འགྲོ་འདུག་འདི་ནང་ལོགས། ག་རེ་ཡོད་འགྲོ་འདུག་དེ། སྔོན་ལ་ཏག་ཏག་ལབ་སོང་། ད་ག་རེ་རེད། དེས་གོ་སྟོན་གོ་ད། དེ་འདི་ག་རེ། གླིང་བུ། འདི་ང་རང་ཚོའི་གི་དེ། ང་རང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་གླིང་བུ་རེད་བ། ད་རྣམ་པ་ཚོ་བོད་དེ་བ་ལ་རི་ག་ལ་གཡག་དང་ལུག་དང་དེ་འདྲ་འཚོ་ག་འགྲོ་དུས་སྐབས་སུ་ལ། ད་འདུག་ད་ཨི་མའི་སེམས་པ་ནང་ལ་འདི་བསམ་ཡ་རེད་ད། སྤང་སྐྱིད་པོ་ཡོད་རེད་ད། སྤང་ལྗང་ཐིང་ངེ་ཡོད་རེད། ཕ་གཡག་འདི་ཚོ་ད་འདུག་བསྡད་ཡོད་རེད་ད། ཨ་ནི་ཁྱེད་རང་དེ་ལག་པ་དེ་རྩམ་པ་ཅིག་གིས་འདུག་སེ་བསྡད་སྡོད་ལ། ཨ་ནི་ངས་གླིང་བུ་ཞིག་བཏང་གི་རེད་བ། ད་ཡ་ད་ག་འདྲ་བཏང་གི་འདུག་ད། ལག་མ་རེད། ག་འདྲ་བཏང་སོང་། ཡག་པོ་བཏང་སོང་། ཨོ་ཡ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་སེམས་པ་སྐྱིད་པོ་བྱས་བསྡད། ཞལ་ལག་ཡག་པོ་མཆོད་རོགས། གཙོ་བོ་དེ་ད་ག་རང་ལ་ཡང་གཞན་པ་དམིགས་བསལ་གྱི་ལབ་ཡ་མེད། རྣམ་པ་ཚང་མ་ཐུགས་རྗེ་ཆེ། འོ་ཡ། འོ་ལགས་སོ། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན་རོགས། དེ་ད་ལྟ་རི་རྡོ་རྗེ་གི་ནང་ལོགས་ལ་ཁྱུག་ཅིག་ང་ཚོ་ད་འདི་ནང་ལོགས་ལ་སྤྱིར་བཏང་ཁང་པ་གསར་པ་རེད། ང་དེ་ཚར་དང་པོ་སླེབས་ཡོད། རི་རྡོ་རྗེ་གི་ནང་ལོགས་ལ་ཁྱུག་ཅིག་ངོ་སྤྲོད་བྱེད་དགོས། ལགས་སོ། ལགས་སོ། དང་པོ་ག་བ་ནས་འགོ་ཚུགས་རི་རྡོ་རྗེ། དང་པོ་དེ་རི་སེབ་ཤན། ཨོ་རི་སེབ་ཤན་འདི་ནང་ལོགས་ལ། རི་སེབ་ཤན་རེད་ཤག་ཨོ་ཕིས། ཨོ་ཕིས་དང་མཉམ་དུ་རོ། ཨོ་རི་རྡོ་རྗེ་ཨོ་ཕིས་རེད་ཤག་འདི་ཡིག་ཚང་བྱས། རོ། འདི་རེད་ཤག་ཨ་ནི་འདི་ཕར་ཕྱོགས་འདི། ཨ་ཆ། འདི་ནི་ལོན་ཌྲི། ལོན་ཌྲི། ཨ་ཆ། དུག་ལོག་བཀྲུ་ས་འདི་དུག་ལོག་བཀྲུ་ས། ཚང་མ། དུག་ལོག་བཀྲུ་ས་ཁྱུག་ཅིག་བཏང་། ཨོ་དེ་མ་ཤིན་དང་ཆ་ཚང་འདུག་ད། མ་ཤིན་གཉིས་ཡོད་རེད་ཡོ། གཉིས་འདུག་གཅིག་ད་རྙིང་པ་རེད་ད། བཟོ་ཡ་དང་ཉོ་བ་ཡིན་ན་གོང་རིམ་པ་འགྲོ་འགྲོ་རེད། འདི་གསར་པ་འདུག་འདི་གསར་པ་གསར་རྐྱང་རེད། ཝ་ཤིང་མ་ཤིན་འདུག་ར། དུག་ལོག་བཀྲུ་ས་རྒན་གོག་རྣམ་པ་ཚོ། ཨ་ནི་འདི་རེད་ཤག་མེ་ཌི་ཀལ་རུམ། ཨོ་མེ་ཌི་ཀལ། མེ་ཌི་ཀལ་རུམ་ནང་ལོགས་ཅིག་ལྟ་བ་ར། ཝའོ། མེ་ཌི་ཀལ་རུམ་འདི་ཡང་། ད་ང་ཚོ་མ་སཱཇ་བྱེད་ས་ཚང་མ། འདུག་འདུག་འདུག་འདི་ཡང་སྙིང་རྗེ་མོ་འདུག་ད། ཨ་ལས་འདི་ནང་འདི་བྱེད་དགོས་ར། རྒན་གོག་འདི་ཚོ། བོ་ཌི་མ་སཱཇ། ཕུཊ་མ་སཱཇ་དང་ཚང་མ་ཡོད། ད་ལྟ་གློག་གི་ཏིས་དཀའ་ངལ་ཡོད། ཨ་ལས་ལས། འོན་ཏེ་གི་ཆོག་མི་འདུག་ཊ་རན་སི་ཕོར་མར་བརྗེ་པོ་བྱེད་ཀྱི་ད་ལྟ་འགྲོ་བཞིན་པ་རེད། རེད་རེད་རེད། ཨ་ལས་འདི་ཚོ་ད་ལྟ་འདི་རོ་ནད་པ་གི། ཨོ། ནད་པ་ཚང་མ་གི་ཕའིལ་ཡོད། ཨ་ལས། ནད་པ་ལ་ནི་རྒན་གོག་ཆ་ཚང་གི་ཕའིལ་དུ་སྒྲིག་བྱས་ཡོད། ཨ་ལས་སྨན་དང་ཚང་མ་རོ། འདི་ད་ལྟ་དམིགས་བསལ་ནར་སི་འདྲ་བོ་ག་འདྲ་རེད། ཁྱོད་ནར་སི་ཡོད་རེད། ནར་སི་ཡོད་མ། ནར་སི་ཡོད་མ་རེད། ཡོད་མ། ཨ་ལས། སྨན་ཚང་མ་ངས་སྤྲད་འདུག་བར་ད། ཨ་ལས། ཕའིལ་རེ་རེ་སྒྲིག་སུ་ན་ཚ་བྱུང་བ་ནི་ཡོད། ལམ་སང་ཕའིལ་ཁྱེར་སྨན་ཁང་འགྲོ་ཆོག་ཆོག་ཨ་ལས་ལས། འདི་ལ་དུ་ད་ཁྱོད་ད་ལྟ་འགན་འདི་ད་ལྟ་འདི་ཆ་ཚང་རེད་བ། ད་ལྟ་འདི་རྒན་གསོ་ཁང་གི་འགན་འཛིན་བྱས། མོ་ཊ་བཏང་མཁན་བྱས། དེ་ནས་གཉེར་པ་བྱས། གཉེར་པ་བྱས་ཆ་ཚང་རེད། ད་ནར་སི་པའི་འདྲ་བོ་རེད་ད། རེད་རེད་རེད། དཀོན་མཆོག་གསུམ། དེ་འདྲའི་དམིགས་བསལ་སློབ་སྦྱོང་དེ་འདྲའི་གང་བྱས་ཡོད་མ་རེད་ད། ང་སྨན་ཁང་ཁྲིད་འགྲོ་དུས་ཙམ་པ་ལ་ཨེམ་ཆི་གིས་དེ་སྤྲད་མི་འདི་སྤྲད་ལབ་དུས་ཚང་མ་ངག་ཐོག་ལ་འཇུས་ནས་ཡོད། རེད་རེད་རེད། དུས་འགྲོ་བསྡད་ཡོད་རེད་ད་ལྟ་བར་དུ། རེད་རེད། ད་ག་རང་རེད། ད་སྤྱིར་བཏང་ངས་འདི་ལབ་དགོས་བསམ་སོང་ར། ད་རྒན་གསོ་ཁང་ཡིན་དུས་སྐབས་སུ་ལ། སྤྱིར་བཏང་རྒན་གོག་དེ་ཚོ་ད་ལོ་ཆེར་འགྲོ་དུས་ན་ཚ་མང་པོ་ཅིག་སླེབས་ཀྱི་ཡོད་རེད། ན་ཚ་གསར་པ་སླེབས་ཡོད་རེད། ན་ཚ་རྙིང་པ་སླེབས་ཀྱི་རེད། ཅི་ད་ཁོ་རང་གིས་ད་ལྟ་བྱས་ད་བྱེད་ཀྱི་ཡོད་རེད་ད་རོ། ཡིན་ནའི་ལས་ད་དེ་ལ་ནར་སི་ཅིག་དགོས་ཡ་འདི་ངས་གལ་ཆེན་པོ་ང་རང་ངོས་ནས་ད་མི་སོ་སོའི་བསམ་ཚུལ་རོ། ཅིག་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་རོ། སྤྱིར་བཏང་ད་ཁོ་རང་གིས་ད་ལྟ་ཧང་སང་ཡང་གྲ་སྒྲིག་ཡག་པོ་བྱས་ཤག་རོ། གལ་སྲིད་ཐོབ་མེད་ལ་ན་བ་ཡིན་ན། རྒན་གོག་འདི་གི་སྨན་འདི་ལའིན་ལའིན་ཡིན་ས་རོ། འདི་ཆ་ཚང་སྨན་བྱས། འདི་ཁོ་རང་གི་སྨན་བྱས། ད་ལྟ་ཆ་ཚང་བཟོས་ཤག་རོ། ཟ་ཐུབ་མཁན་བྱོས་རོ། ད་སོ་སོ་ཧ་གོ་མཁན་སྨན་ཞོགས་ཀས་ཉིན་གུང་དགོང་དག་དེ་ཚོ་ཆ་ཚང་རྒན་གོག་ཁག་བཞི་ལྔ་བྱོས་རོ། ཁོང་ཚོ་ལག་པ་ཡོད་རོ། ད་ཡང་ཁག་བཞི་ལྔ་བྱོས་རོ། སྤྲད་དགོས་ཡ་བྱོས་རོ། དེ་ང་ཉི་མ་རྟག་པར་ཞོགས་ཀས་ཉིན་གུང་དགོང་དག་རེད། ཟ་ཉི་མ་ལ་ཡང་གུང་སེང་དམིགས་བསལ་ཡོད་མ་རེད། རོ། ད་ལབ་རོ་ད། རེད་རེད། ད་འདི་ཁྱོད་རང་གིས་ད་འདི་འགན་ཤུགས་ཆེན་པོ་ཞིག་འདུག་ད་འདི། ད་འདི་ཁྱོད་རང་བསོད་ནམས་རེད་ད། བསོད་ནམས། ཨོ། བསོད་ནམས། འདི་བསམ་བློ་བྱེད་འདོད་རེད་ད། རེད་རེད་རེད། མཉམ་དུ་ཡིན་ནའི་ལས་ནར་སི་ཅིག་ཡོད་ཐུབ་ན་ཡག་པོ་ཡོད་ས་རེད་བ། ལས་ཀ་བྱེད་མཁན། ཨོ་ཁེ། ཨ་ནི། གཞན་པ་ད་ད་འདི་ཌའི་ནིང་ཧོལ་དང་ཌའི་ནིང་ཧོལ་ད་ང་ཚོ་ཀི་ཅན་དང་སི་ཊོར་དེ་ཚོ་མཐོང་སོང་། མཐོང་ཚར། ཡ་ཡ། ཅེས་ཁོ་གི་པེ་ཤ་ཡོད། ང་ཚོ་ཁོ་གི་པེ་ཤ་ང་ཉར་གོ། ཨ་ལས། ག་ཅི་ལབ་ན་སེམས་ཁམས་བདེ་བོ་ཡོད་མ་རེད། ཨ་ལས་ལས། གཞན་ད་ལྟ་པེ་ཤ་ཁྱེར་ཕྱི་ལོགས་འགྲོ་བཞག་ན་རྒྱ་གར་སྤྲད་ཤག་ཨ་ལས་ཉིན་དེ་ནས་བི་རི་རྐང་གཅིག་གཉིས་གཏོང་གི་རེད། པེ་ཤ་ཆ་ཚང་རྒྱ་གར་སྤྲད་ཤག་རེད་རེད། ད་དེ་ལྟད་མོ་རེད། ད་དེ་མི་གཉིས་རུམ་རེད། ཨ་ལས་འདུག་ས། བཱ་ཐུ་རུམ་དེ་ཚང་མ་ཡང་སྤྲད་ཤག་ནང་ལོགས་ཡོད་རེད། དཔེ་ཡག་པོ་འདུག་ཁོང་ཚོ་ལ་ཨལ་མ་རི་ཡོད། ནད་ཁྲི། ཨ་ནི་བེཌ་ཊེ་བལ་བེཌ་ཅེར། རོ། རེད་རེད། སྙིང་རྗེ། རེད་རེད། རུམ་ད་དཔེ་ཡག་པོ་འདུག་ཨ་ནི་བཟང་ཚོད་ཡག་པོ་ནས། ཨ་མ། ཨོ་ཆེ་ཐག་ཆོད་འདུག་ད། བཟང་ཚོད་ཆེན་པོ་འདུག་གདོང་པ་བཀྲུ་ས་ཟུར་དེ་འདུག་ལགས་སོ། ཨོ་ཡ། དེ་སྒང་ལ་ཅིག་བཏང་། དེ་དེ། ད་ལྟ་ང་ཚོ་ཕིལ་ཊར་བསྒར་ཡོད། ཕིལ་ཊར་མ་བསྒར་སྔོན་ཚང་མ་རེ་རེ་ལ་བིས་ལེ་རི་བོགས་རེ་རེ་སྤྲད་བཞག་ཡོད། ཨ་ལས་ལས། ད་ད་ལྟ་ཕིལ་ཊར་བསྒར་ཚར་རོ། ད་ཕིལ་ཊར་བསྒར། ད་བིས་ལེ་རི་སྤྲད་འདུག་མ། རེད་རེད། གཞན་པ་ཡང་ཆུ་དཔེ་གལ་ཆེན་པོ་རེད་ད། རེད། ཆུ་ཡོད་གལ་ཆེན་པོ་རེད། དམིགས་བསལ་གྱི་ཆར་དུས་དུས་ཚོད་ལ། སྤྱིར་བཏང་ཞོགས་ཀས་སྔ་པོ་ང་ཚོས་ཆུ་ཚ་པོ་ཐབ་ཚང་ལ་དཀྲི་དགོས་རེད། རེད་རེད་རེད། ད་ཡིན་ན་སྨན་ཟ་མཁན་དེ་ཚོ་ཡང་དགོས་རེད། ཏག་ཏག་ཏག་རེད། ཨ་ཆ། ད་འདི་ཕར་ཕྱོགས་འདི་ད་ཌའི་ནིང་ཧོལ་རེད། འདི་ནི་ཡར་ཐོག་ཁར་ག་འདྲ་འགྲོ། དེ་ནི་ཚང་མ་རུམ་རེད་ཡ། ཨ་ལས། རུམ་དང་། བསྡད་ས་རོ་ཚང་མ། སྒང་ལ་རུམ་ཡོད་རོ། ཐོག་ཁ་ཡོད། ཐོག་ཁ་ཅིག་མ་བཏང་། བིའུ་དེ་སྐྱིད་པ་ཡོད། ཨོ་ཁེ། ད་ད་ལྟ་ང་ཚོ་དེ་རིན་པོ་ཆེ་འདུག་བྱས་ནས་སྐོར་ར་རྒྱག་ནས་ཁྲིད་ཀྱི་འདུག་རོ། དངོས་གནས་ཁོ་རང་ཚོ་གི་ད་ལྟ་ཁ་ལག་དེ་ཚོ་ང་ཚོ་མཉམ་དུ་ད་ལྟ་ཟ་ཡིན་པ། ཁ་ལག་དེ་ཚོ་ཡག་ཐག་ཆོད་ཞིག་འདུག་རོ། ཁ་ལག་དེ་ཚོ་ཞིམ་པོ་གཙང་མ་ཡག་པོ་འདུག་རོ། ད་གཙོ་བོ་དེ་ངས་ང་རང་གི་བསམ་ཚུལ་རེད་ད། སྨན་ཁང་ནང་ལོགས་དངོས་གནས་སྨན་ཞབས་པ་ཅིག་ཡོད་ན་དངོས་གནས་ད། ཨ་ནི། པད་དངོས་གནས་ཚགས་ཚུད་པོ་ཀམ་པི་ལིཊ། ང་རང་གི་བསམ་ཚུལ་རེད་ད། ཡང་ཀམ་པི་ལིཊ་ཆགས་ས་རེད་བསམ་གྱི་འདུག་རོ། སྨན་ཞབས་པ་ནར་སི་ཅིག་ཡོད་ན། ད་ལྟ་ཁོ་རང་སྙིང་རྗེ་རིན་པོ་ཆེ་ཁོ་རང་ཆ་ཚང་ཁོ་རང་འགན་འཁྱེར་གྱི་འདུག་ནད་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་མོ་ཊ་བཏང་མཁན་ཡིན་ནའི་རེད། ཨ་ནི་ད་ཡར་མར་འགྲོ་ཆ་ཚང་ཅིག་ཁོ་རང་འཁྱེར་དུས་སྐབས་སུ་ཡང་ཐོབ་མེད་དེ་འདྲའི་རྒན་གོག་དེ་འདྲ་ན་བ་ཡིན་ན་ཡང་དངོས་གནས་ཅིག་ཞིག་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། དེ་སོང་ཙང་དེ་དཔེ་ཡག་པོ་བཟོས་འདུག་ཨོ་དེ་ཡག་པོ་བཟོས་ཤག་དངོས་གནས། མ་ཝིལ་ཅེར་ཁྲིད་ས་རོ། ཨོ་ཁེ། དེ་ཡང་མཆོད་མེ། ཝ་ཤི་རུམ། ཨ་ལས། པབ་ལིག་སྤྱིར་བཏང་ད་ནང་ཡོད་རོ། སོ་སོ་ཡོད་རོ། ད་ཕྱི་ལོགས་ནས་ཁྱོད་ཚོ་འགྲོ་ལེགས་ཏོ། ཝ་ཤི་རུམ་བེད་སྤྱོད་བྱེད་ས། ཨ་ལས། དེ་མཆོད་མེ། དེ་ཚོགས་ཁང་རེད་ཡོ། ཕལ་ཆེར། ཚོགས་ཁང་ནི་ལྡེ་མིག་བ་བཞག་བཞག་ཏོ། Butter lamp offering table to donate. ཨ་ལས། ཨ་ལས་འདི་ཞལ་འདེབས་སྤྲད་རྒྱུ་རེད། Mr. འཕྲིན་ལས་དབང་འདུས་ལགས and his family members. དེ་ཡག་པོ་དཔེ་སྤྲད་ཤག་ད་རང་ཞོགས་ཀས་མཆོད་མེ་ཕུལ་རོ། མཆོད་མེ་ཆུང་ང་ཚང་མ་བཞེས་ཚར་དོ། ཆེ་དེ་གཅིག་པུ་ལྷག་ཤག་ཨ་ལས། ད་རིང་གི་ད་ལྟ་སྦྱིན་བདག་དེ་རོ། པད་མ་ཆོས་སྒྲོན་ལགས་ནང་མི་ནས་མཆོད་མེ་ཕུལ་ས། ང་རང་གི་སྐྱེས་སྐར་ལ་ང་ཚོ་གི་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་ཆེད་དུ་མཆོད་མེ། མཆོད་མེ་བྱམས་བརྩེ་ཅིག་ཕུལ་ཡོད་རེད་ཞོགས་ཀས། རེད་རེད། ཞོགས་ཀས་ནས་ཕུལ་རེད། ཨ་མ་དེ་མ་ཡག་པོ་འདུག་ཡོ། ཉི་མ་དཔེ་ཡག་པོ་ཤར་གི་འདུག་མ་མིན། དེ་ཉི་མ་ད་ཚུར་ཁ་ཐུག་ཤར་ ཞོགས་ཀས་ཉི་མ་ཤར་ནས་ཕྱིན་ཉི་མ་མ་ནུབ་བར་དུ་ཡོད་རོ། རྒན་གོག་ལ་དཔེ་གལ་ཆེན་པོ་རེད་ད་ཉི་མ་དགོས་ཡ་དེ། འདུག་འདུག་འདི་ཌི་ཛའིན་འདི་ཡག་པོ་ཞིག་བཟོས་ཤག་ཁང་པ་དེ། ཉི་མ་ཏག་ཏག་སླེབས་ཆོག་རུམ་ཚང་མ་ལ་རུམ་རེད། ད་ངས་གཅིག་ཡང་ངས་ག་རེ་ཟེར་མ་འོངས་པ་དེ་ཨོ་པན་ཇིམ་དེ་འདྲ་ཡོད་ཡ། རྩེད་མོ་རྩེ་ས་འགྲོ། གཅིག་གཟུགས་པོ་སི་ཊེ་ཆི་བྱེད་ས་འགྲོ་དང་རྐང་པ་ལག་པ་གཡུག་ས་འགྲོ། ཨ་ནི་ཡང་རྩེད་མོ་ཤིན་ད་བས་བྱོས། མ་རེད་ད། ཞུ་ཞུ་མེད་པ་ཅིག་ད་ལྟ་སི་ཊེ་ཆི་བྱས་འགྲོ་དེ་འདྲ་ཡོད། སི་ཊེ་ཆི་བྱས་འགྲོ་འོ་འདྲ། རྐང་པ་དེ་སྐོར་ར་རྒྱག་ཡོད་འགྲོ་མ་དེ་ནི། འདི་བཙུགས་ན་ཡག་པོ་ཡོད་ས་རེད། ས་ཆ་ཡག་པོ་འདུག་དེ་ས་ཆ་ཡག་པོ་འདུག་གི་དེ་ལ། ཨོ་དེ་རུམ་རེད། ད་ཞལ་ལག་མཆོད། སྐྱིད་པོ་ཅིག་ཉན་འདུག་ད། སྙིང་རྗེ། ལགས་སོ་ཉན་ར། ལྷོད་ལྷོད་ཅིག་འཇམ་ཐིང་ངེ་རེད་དོ། ལྷོད་ལྷོད་ཉན་ཉན་ལོ། ཨོ་ཡ། རུམ་སྐྱིད་ཤོས་འདིར་ད་ང་ད་འདི་མཐོང་གི་འདུག་ཨ་ལས། དེ་སུ་དེ་བར། དེ་ང་ཚོ་ཧི་རོ་ནོར་འཕེལ་ལགས་བཞུགས་ས། སིང་གལ་རེད། སིང་གལ། ཨ་མ། ད་རུམ་འདི་དཔེ་ཡག་པོ་འདུག་སིང་གལ། མཆོད་པ་ག་འདྲ་ཕུལ་ཨ་མ་གི་མཆོད་པ་ད་རེད། ནོར་འཕེལ་འདི་ནི་གཅིག་མིག་སྟོན་དགོས་ལོ། མཆོད་པ་དཔེ་ཡག་པོ་ཕུལ་འདུག་མཆོད་པ་དཔེ་ཡག་པོ་ཕུལ་ཤག་སྙིང་རྗེ། ད་བིའུ་སྙོམས་པ་རེད་ལེ། ཨ་མ་དེ། ཝའོ། འདུག་གི་དངོས་གནས། དེ་ནི་ཕར་ལ་ཕུལ། འདུག་ཨ་མ་གི་ཕྱོགས་ཚང་མ་བིའུ་བལྟ་ཡ་རེད་ཤི་ནི་མ། ད་ག་ལེ་ད་འདི་བིའུ་ཡག་ཏུ་ཡག་ཏུ་འགྲོ། སྨན་རྩིས་ཁང་གི་འདི་ནང་ལོགས་ཆ་ཚང་སྨན་རྩིས་ཁང་གི་ས་ཆ་རོ། ཨ་ལེ། ཁོ་ཚོ་ག་ལེ་ག་ལེ་སྨན་རྩྭ་ཨ་ལེ་དེ་ལ་བཏབ་འདུག་ད་ཁོ་ཚོ་སྨན་རྩྭ། དཔེ་བིའུ་ཡག་པོ་ཆགས་ཡ་རེད། རེད་མ་བཏབ་འདུག་རིན་ཆེན། སྨན་རྩྭ། ད་འདི་བོར་ཚོ་ལག་ཅིག་འདུག་སྨན་རྩིས་ཁང་རེད། རེད་རེད། ཆ་ཚང་རེད། དངོས་གནས་ཁོ་རང་གི་རྒྱ་གར་ས་མཚམས་བར་དུ་ང་ཚོ་སྨན་རྩིས་ཁང་གི་ས་ཆ། ཕྱེད་ཀ་ལྷག་གང་ཟག་མཆོད་པ་རེད་ཤི་ད། འདུག་འདི་ནི་ཡ་ཆ་ཚང་མཆོད་པ་ཕུལ་འདུག་ད། ཨ་མ། དེ་སྐྱབས་མགོན་རིན་པོ་ཆེའི་སྐུ་པར། རྒྱལ་བ་ཀརྨ་པ། ཨ་མ་ལྷ་ལྕམ་སྐུ་ཞབས་རོ། ཨ་མ་རྗེ་བཙུན་པད་མ། རོ། འདི་ཁོང་བླ་མ་སུ། དེ་རྫོང་སར་ཁང་པ་དེ་བླ་མ་དེ་ཡིན་ཕེབས། ཨ་ལེ། ཁང་པ། ལགས་སོ་ལགས་སོ་ལགས་སོ། ཨོ་ཁེ། དངོས་གནས་མཆོད་པ་ཡག་པོ། མི་གཅིག་བསྡད་ས་ད་ཏག་ཏག་དཔེ་ མི་གཅིག་དཔེ་འདི་རེད། ཐུགས་རྗེ་ཆེ། ལགས་སོ། ལགས་སོ་ནོར་འཕེལ་ལགས་ཐུགས་རྗེ་གནང་། ནོར་འཕེལ་ལགས་འདི་ཡིན་ས་རེད་ཁ་ལ་རྒན་བདག་འདི་ཡིན་རྒན་བདག་འདི། རྒན་བདག་རྒན་བདག་འདི་ཡིན་ས་རུམ་གཅིག་ཏུ། ཡ་ནོར་འཕེལ་ལགས། མགོ་མ་གི་མ་ཁོ་རླུང་ཟ་གི་རེད་ད། ཁོ་གྲོགས་པོར་ད་ད་དེ་བྱས་ནས། འཆམ་འཆམ། ག་ལེ་ག་ལེ་ཁོང་ཚང་མ་ཟུག་དོ་ས་ཆ། སྨན་རྩྭ་བཏབ་ས། ས་ཆ་ཡོད་ཆེན་པོ་ཉོས་འདུག་གི་སྨན་རྩིས་ཁང་། ད་ད་མ་ཆ་ཚང་སྨན་རྩིས་ཁང་ང་ཅི། གང་ཕ་ཆུ་ཟུར་དེ་མི་གཅིག་མི་གཉིས། མི་གཉིས། གཉིས། ཡིན་ན་ད་སིང་གལ་འགྲོ་དེར་ཡང་འགའ་ཤས་རྙོག་དྲ་ཚ་བོ་ཡོད་རོ། རེད་རེད། རྒན་གོག་ཕར་ཚུར་ཡང་། ད་ལྟ་ཞལ་ལག་བཏང་གཞས་བཏང་བྱས་སོ། ཁོང་ཚོ་གཉིས། བི་རི་གཞིས་ཆགས་ལ་བཞུགས་ཡོད། བི་རི་གཞིས་ཆགས་བཞུགས་ཡོད། བི་རི་ལ། དེ་ནས་ཅི་ག་ཅི་རི་ཉུང་ཉུང་ནས་ཅི་ག་ཅི་རི་ཧ་གོ་མ། ཨ་མ་ངི་མ་བི་རི་གཞིས་ཆགས་ནས་བི་རི་རེད། བི་རི་གཞིས་ཆགས། ང་ཙོ་ཙོ་བསོད་ནམས་བུ་ཡིན། ཙོ་ཙོ་བསོད་ནམས་ཧ་གོ་ཡོད། ཙོ་ཙོ་བསོད་ནམས། ཙོ་ཙོ་བསོད་ནམས། བུ་ཡིན། ཡ་ཡ། བསོད་ནམས་བདེ་མོ་འདུག་པ། ཨོ་ཟེར་ད། ཙོ་ཙོ་བསོད་ནམས་བུ་གཉིས་ཡོད་རེད་པ། གཉིས་ཡོད་རེད། བུ་མོ་གཅིག་ཡོད་པ། བུ་མོ་གཅིག་ཡོད། བུ་མོ་གཅིག་ཡོད་རེད། ངོ་ཤེས་སོང་། ཙོ་ཙོ་བསོད་ནམས་ངོ་ཤེས་ཀྱི་ཡོད་ཨ་ཕ། བསོད་ནམས་ངོ་ཤེས་ཀྱི་ཡོད། བསོད་ནམས་ངོ་ཤེས་ཡོད། ངས་མ་དུད་འགྲོ་ལས་ཀ་མང་པོ་བྱེད་ས་རེད། བསོད་ནམས་བུ་ཡག་པོ་དེ་རེད་ལ། བུ་ཆེན་པོ་ཆགས་འདུག་བུ་གཉིས་ཀ་ཅན་ཅན་ནི་བུ་མི་རེད་པ། དཔེ་ཆེན་པོ་རེད། ཡ་ཡ་ད་ལྕགས་པོ་བྱས་ལོ། ལྷོད་ལྷོད་བྱས་འདི་ལོ་སེམས་པ་སྐྱིད་པོ་བྱས་ནས། ཡ་ཡ་ལགས་སོ། ཡ་ཨ་མ་མེ་སོ་ཇ་ཨ་ནི་ཇ་བཏང་དུས་མ་ཤོག་ཊི་ཝི་ལྟ་གོ་ལོ། མོ་ལ་མོ་རང་འབེབས་ནས་རོ། ང་ཚོ་ངོ་ཤེས་པོ་ང་ཚོ་ནང་མི་དེ་ཚོ་ཡིན་ཙང་། ཐང་པོ་འདུག་ད་ལྟ་འོ་ལོ་ཆེན་པོ་ཡིན་ས་རེད། ལོ་80 90་ནང་ནས་ཡིན་ས་རེད་འདུག་ད་རོ། ད་ལྟ་དངུལ་སྤྲོད་སྐབས་སུ་ཨ་མ་གཅིག་གི་དངུལ་ངས་ཉར་སོང་། ཐོག་ཁ་ལ་ཨ་མ་དེར། ཨ་ལེ། དེ་ཡང་སི་ཊབ་རུམ་རེད་ཡ། གཅིག་གཉིས་གསུམ། ཨ་ལེ། སི་ཊབ་རུམ་དེ་རུམ་ཨབ་སུ་མ་སྟོད། ང་སིང་གལ་རང་དེའི་ལས་དོ་ནི་རྙོག་དྲ་མང་པོ་ཆགས་དོ། སི་ཊབ་རུམ་དེ་ཕུལ་བཞག་ཡ། ཏག་ཏག་རེད། ཡ་ཡ། ཞོགས་ཀའི་དགོང་དག་དེ་ཚོ་དཔེ་སྐྱིད་པོ་ཡོད་ད། ཚེ་རིང་དབང་ཕྱུག་ག་རེ་ཤ་དེ་ག་རེ། ཚུར་ནང་འགྲོ་རེད། ནང་འགྲོ་ཚུར་ལོག་རེད། ཨ་ལེ། དགོང་དག་ནང་འགྲོ་ཁ་ལག་བཏང་ཚར་དེ་ངས་ཡོད། ཡོད་ཁོང་ཚོ་ལྟ་ངེས་འདུག་མ་ཆེན་དང་ནད་པ་ཡོང་ངེས་མི་ཤེས། འདི་ནི་མ་ད་ལྟ་ཝིལ་ཅེར་འཁྱེར་འགྲོ་ཡ་རོ་ལྷོད་ལྷོད་བྱས་ནས་རོ། འདི་ནི་མ་དངོས་གནས་ཧང་སང་ཡ་བཟོས་ཤག་ཁང་པ་ད་ཡག་པོ་བཟོས་ཤག་རོ། ཨ་ནི་མཐུན་རྐྱེན་ཡག་ཐག་ཆོད་འདུག་ད་ག་རང་ལ་ཡིན། ད་དེ་རིང་གི་བརྙན་ཐུང་གི་ད་ལྟ་སྦྱིན་བདག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། དངོས་གནས་ཁྱོད་རང་ཚོ་དངུལ་འགྲོ་ས་འདི་ནོར་མི་འདུག་ལབ་ཡིན་རོ། ཏག་ཏག་ཅིག་འགྲོ་སོང་རོ། ཨ་མ་འདི་སྐྱིད་པོ་ཞུ་འདུག་གི་དེ་ནི་མ་རླུང་བུ་ཡག་པོ་འདུག་འདི་ཌི་ཛའིན་ཡིན་མདོག་བཟོས་ཤིག་བིའུ་ཅིམ་འགྲོ་ཁ་ཐུག་ཁ་ཐུག་འགྲོ་ཡ་རེད་དོ། རོ་འདི་ནི་མ་ཚང་མ་ཁོང་ཚོ་ལྟ་བས་རེད་དོ། རྩི་ཤིང་འགྲོ། སྨན་རྩྭ་འགྲོ། ཁོ་ཚོ་ལྟ་ཆ་ཤི་གོ་རེ་རེད་དོ། སྨན་རྩྭ་ལྟ་བས་གི། ཡ། དེ་ནི། མ་ཚང་མ་ལྟ་བས་རེད་དོ། ཨ་མ་དེ། སྨན་ཟ་མོ་སྨན་རྩྭའི་དྲི་མ་གི་ན་ཚ་དྲག་འགྲོ་ཡ་ཅི། དྲི་མ་ཡི་ཁྱད་བཟོ་གི་ཡོད་ད། ཏིས། ང་སིང་གེ་ཇོ་ཨ། ཀེ་མི་ཀལ་རི་ཨེག་ཤན་ཆེ་རོ། ཐོག་ཁ་སོ་ལར་པི་ཡོད་ཡོད། ཨ་ལེ། དེ་ད་མོ་ཊ་འགྲོ་ལེ་ན་བཞག་ས་འགྲོ། ད་ལྟ་གློག་དེ་དེར་ང་ཚོ་སྔོན་མ་མི་ཊར་ཡོད་ར། ད་ལྟ་གནས་སྐབས་སྔོན་མ་མི་ཊར་དེ་བཙུགས་ཤིང་། སྔོན་མ་ཁང་པ་གསར་པ་བཟོ་ཡོད་སྐབས་སུ་ལ་ངས་ད་ཁོང་ཚོ་གི་ཐི་རི་ཕེ་སི་སིས་ཊེམ། ཐི་རི་ཕེ་སི་མ་རེད་འདི་རོ། ཐི་རི་ཕེ་སི། ཀ་ནེག་བྱས་ཡོད་མ་རེད་ད་ལྟ། ཨ་ལེ། ཊ་རན་སི་ཕོར་མར་གི་ཤུགས་ཚད་དེ་ཆུང་དྲགས་རོ། ཨ་ལེ། ང་ཚོ་དེ་ཤུགས་ཚད་ཆེ་དྲགས། ད་ད་ལྟ་ཉེ་ཆར་ཊ་རན་སི་ཕོར་མར་དེ་སྒར་ཚར་ད། ཨ་ལེ། ཀ་ནེག་བྱས་ལ་ཡང་པོ་རོ་སེ་སི་འགྲོ་དགོས་འདུག་མང་པོ། རེད་རེད་རེད། ཨོ་ཁེ་ལགས་སོ་ད། སྐོར་ར་ཡག་པོ་རྒྱག་རག་སོང་། ལགས་སོ། ཨ་ནི་ད་རིང་རང་གི་བརྙན་ཐུང་འདི། དེ་ནི་ཕར་ལ་ཡོད་ད། འདི་ནི་ཕར། འདི་ཕར་ལ་སི་ཊེཇ་འདྲ་བོ་ཅིག་ཡོད་རོ། ཁ་སང་སི་ཊེཇ་འདྲ་བོ་ཅིག་མཐོང་སོང་། དེ་ནི་ཀྲུང་མ་ཎི་འཁོར་ལོ་ནས་འདྲེས་འགོ་ཚུགས་ཤིང་། སྐོར་ར་རྒྱག་ས་དང་འགྲོ་ས་དེ་ཚོ་དཔེ་བདེ་པོ་བཟོས་འདུག་གོམ་པ་རྒྱག་ཐུབ་ན་དེ་ནི་གོམ་པ་རྒྱག་མ་ཐུབ་ན་མཛུབ་ཡུལ་ཆེད་དུ་ནི་ཁྱི་གྲོང་དང་། འདི་ད་ལྟ་མཆོད་རྟེན་སྐོར་ར་རྒྱག་ས། ཁོ་རང་སྐོར་ར་རྒྱག་ནས་ཤི། འདི་རྒན་པོ་གསར་པ་ཡིན་ཟེར་ཁོ། སྔོན་མ་མེད་ཨ། སྔོན་མ་ཡོད། དྷ་རམ་ས་ལ་ནས་ལས། སྙིང་རྗེ། སྐོར་ར་རྒྱག་ས་ཡག་པོ་འདུག་འདུག་རྒན་པོ་ཡག་པོ་འདུག་ཞོགས་ཀའི་དགོང་དག་དགོང་དག་བདེ་བ་ལ་བསྡད་རོགས་ལྷོད་ལྷོད་བྱས་ནས་བསྡད་ས་ཡག་པོ་འདུག་ད། མཛད་སྒོ་འགྲོ་ཚར་ན་མཇུག་མ་དེ་རིག་འཛིན། སི་ཊེཇ་འདི་རེད་ད། རྒན་པོ་འདི་ཚོ་རྣ་བ་སྐྱིད་ཟེར་ན་དེ་ཚང་མ་བཞག་རོགས་དེ་དེ་འཁྲབ་ཡར་དེ། ཏང་ཏང་ལ། སྒོར་གཞས་འདྲ་བོ་འཁྲབ་ས་ཡག་པོ་འདུག་དཔེ་ཡག་པོ་འདུག་ཊ་རན་སི་ཕོར་མར་གསར་པ་ད་ལྟ་དེ་སྒར་དུ། ཨ་ལེ་སྒར་ཚར་རོ། ཡ་ཡ། དེ་མི་འདས་གྲོངས་ཕྱིན་ན་བཞག་ས། ཨ་ལེ། ཕུང་པོ་བཞག་ས། ཨ་ལེ། ལོགས་སུ་འགྲོ་སོང་། ཆ་སྒམ་དང་ཚང་མ་ཡོད་ཀྱི་ནོ། ཆ་སྒམ་ཡོད་མ། ཨ་ལེ། ཆ་སྒམ་ང་ཚོ་གཞིས་ཆགས་ནས་འཁྱེར་ལི་ཡོད། ཨ་ལེ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོགས། དངོས་གནས་ཧང་སང་ཡ་བྱུང་སོང་། ཨ་ནི་ཚེ་རིང་དབང་ཕྱུག་གི་བཟའ་ཟླ་པད་མ་ཆོས་སྒྲོན་ལ་བསྐྱར་དུ་སྐྱེས་སྐར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདིར་སླེབས་བྱས་ནས་དངོས་གནས་ཅིག་ང་འདི་ལ་སླེབས་དུས་སྐབས་སུ་ལ་དངོས་གནས་ཚོར་བ་ཅིག་ཡོད་རེད་བ། ཚོར་བ་དེ་དངོས་གནས་ད་དེ་རིང་ངེད་ཀྱི་ལས་ཀ་ཡག་པོ་ཅིག་ཕྱིན་ཡིན་བསམ་ཡ་ཅིག་འདུག་འདི་ག་དུས་འདི་ལ་སླེབས་ནས་དེ་འདྲའི་འདྲ་བོ་ཅིག་ཚོར་གྱི་འདུག་རེད་བ། འདི་དངོས་གནས་ད་ང་ཚོ་ག་ལབ་དགོས་རེད། ད་དངུལ་ལས་ལྷག་ག་ལབ་ནས་མི་འདུག་ཚོར་བ་འདི་ག་བ་ག་ས་ནས་རག་ཡ་ཡོད་མ་རེད་རོ། སོང་ཙང་པད་མ་ཆོས་སྒྲོན་དང་ཚེ་རིང་དབང་ཕྱུག་ནང་མི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ན་ཚ་མ་ཡོང་བ་ཚེ་རིང་གནས་ཡ་ད་རོ། ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ངས་སེམས་པ་གཏིང་ནས་ད་སྨོན་ལམ་རྒྱག་གི་ཡོད། ང་ཚོ་ཚང་མ་ད་རོ། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་མཉམ་དུ་ད་ལྟ་རྒན་གསོ་ཁང་གི་ཁོ་རང་ཚོ་ལས་ཀ་བྱེད་མཁན་དངོས་གནས་ཧུར་ཐག་འབར་ཐག་འདུག་རོ། རིན་རྡོ་རྗེ་ཁོ་རང་ཆ་བཞག་ན་ལོ་མང་པོ་ལས་ཀ་ཞབས་ཕྱི་ཞུས་རེད། དེ་ལ་མུ་མཐུད་ནས་ད་ལྟ་ཡིན་ནའི་ཅིག་གི་སོ་སོ་གི་ཕ་མ་ལ་ཞབས་ཕྱི་ཞུ་གི་ནང་བཞིན་ཁོ་རང་ད་ལྟ་ལས་ཀ་བྱེད་དེ་བྱེད་བཞིན་པར་དམིགས་བསལ་རིན་རྡོ་རྗེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་མ་འོངས་པ་ཡང་རྣམ་པ་ཚོ་ཡང་དེ་འདྲའི་རིགས་ཞལ་ལག་བཏང་ཡ་དང་དེ་འདྲའི་ཡོད་པ་ཡིན་ན་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། དེ་འདྲའི་ལས་ཀ་ཐོག་ལ་ཡིན་དང་ཡིན་ང་རང་ཚོ་ཡར་མདུན་ལ་ཐོན་བྱས་ནས་ང་རང་བྱེད་སྙིང་བྲོ་གི་འདུག་རོ། ཅིག་གིས་དེ་འདྲའི་བསོད་ནམས་བསགས་ཡ་ལས་ཀ་དེ་ཚོ་ལག་པ་གཅིག་གིས་ཡོང་ཡོད་མ་རེད་བ། ལག་པ་གཉིས་ཀས་ཀྱིས་བརྡབ་བྱས་ནས་ཨ་ནི་ཡོང་དགོས་རེད་བ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་བསྐྱར་དུ་པད་མ་ཆོས་སྒྲོན་ལགས་Happy Birthday། ཨ་ནི་ཁྱོད་རང་གི་ཁྱོ་ ཁྱོ་ག་ལབ་ནས་མི་འདུག་ཁྱོད་རང་གི་དགའ་རོགས་ཚེ་རོགས་ཀྱི་ཁྱོད་རང་ལ་དངོས་གནས་སེམས་གཏིང་ནས་བརྩེ་བ་ཡོད་རེད་ད་རོ། བརྩེ་བ་འདི་ད་ད་ལན་འདུག་བྱས་ནས་རྔན་པ་ཡག་ཤོས་རེད་བསམ་གྱི་འདུག་ཁྱོད་རང་གི་སྐྱེས་སྐར་གྱི་རྔན་པ་ཡག་ཤོས་འདི་ཕལ་ཆེར་མི་ཚེ་གང་ཚ་མི་ཚེ་ཧྲིལ་པོ་གང་ཚ་ཅ་ལག་སྤྲད་ན་རྫོགས་འགྲོ་གི་རེད། ཟ་ཡ་བཏུང་ན་རྫོགས་འགྲོ། ཡིན་ནའི་འདི་ཚོ་རིགས་འདི་ཚོ་དངོས་གནས་ཅིག་གི་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་དེ་ད་ག་རང་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལྕགས་པོ་མཆོད་རོགས་བྱེད་རོ། ཨ་ནི་ང་རང་གི་སྟོད་ཐུང་གསར་པ་དེ་མགྱོགས་པོ་སླེབས་ཀྱི་ཡོད་ད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།